ད་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཡིན་ཟེར་བ་ང་རྒྱལ་བཟུང་། ད་དེ་བར་དོ་ལོངས་སྐུ་རྫོགས་ལོངས་སྐུ་ཆེ་བའི་ང་དེ་རེད། དེ་ཡང་ལོངས་སྐུ་ལ་འདྲ་ཡག་དེ་ཁོ་ཕྲ་བ་ཡིན་པ་ཡིན་ཙང་ལོངས་སྐུ་བྱས། ཕར་ཚུར་གསུང་སྐྱོར་ཡག་དེ་ལོངས་སྐུ་སྐུ་གསུང་ཐུགས་གསུམ་མཚོན་པ་རེད། ཁོ་རང་ངོ་བོ། འོ་ད་འདི་རེད། ད་དེ་འདྲས་བྱས་མ། བར་དོ་བ་དང་ཆོས་ཐོན་ཡག་དེ་སྒོམ་དགོས་པ་མ་རེད། བར་དོ་བ་དང་ཆོས་ཐོན་པ་དེ་ཧ་གོ་དགོས་རེད། བར་དོ་དེ་རླུང་གི་ལུས་རེད། རྨི་ལམ་གྱི་ལུས་ནང་བཞིན་བྱས་ཕྲ་བོ་རེད། དེ་ཡིན་ཙང་རླུང་གི་ལུས་ཡིན་ཙང་ཕྲ་བ་ཡིན་ཙང་། ནཱ་ད་དེ་ཕྲ་བ་དེ་བར་དོ་བའི་ལུས་དང་མཚུངས། ནཱ་ད་ལ་དཀར་པོ་དེ་ལ་དམར་མདངས་ཡོད་པ་དེ་བར་དོ་བ་ཆགས་པས་མཚོན་པ། ཆགས་པས་བཅིངས་པ་དེ། ནཱ་ད་ལ་དམར་མདངས་ཡོད་བར་དོ་བ་ཆགས་པས་མཚོན་པ་དེ་དང་མཚུངས་པ་རེད། དེ་འདྲ་ཡིན་ཙང་། མར་བར་དོ་དང་ཆོས་ཐོན། ཡར་ལོངས་སྐུ་དང་ཆོས་ཐོན། འོ་ད་རེས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་ལོངས་སྤྱོད་རྫོགས་པའི་ལོངས་སྐུ་འདི་རེད། ད་ནཱ་ད་དེ་སྒོམ། ད་ནཱ་ད་སྒོམ་ཡག་དེ་བར་དོ་ལོངས་སྐུ་ཆེ་བའི་ལམ་ཁྱེར་ཟེར་ཡག་དེ་འགྲིག་པ་བྱས། ད་གསུམ་པ་སྐྱེ་བ་སྤྲུལ་སྐུ་ཆེ་བའི་ལམ་ཁྱེར་སྒོམ་པ་ལ། སྐྱེ་བ་ལེན་པ་བྱས་པ་ལ་ལེན་ས་གི་ཨ་མ་དགོས་ཀྱི་རེད། ད་ག་ནང་བཞིན་ལེན་ཟེར་བའི་འཛམ་བུ་གླིང་བྱས་འཛམ་གླིང་འཁོར་དགོས་པ་རེད། ད་ག་ནང་བཞིན་གྱི་དེ་བྱས་ཏེ་སྒོམ་དགོས་རེད། ད་དེ་དང་མཐུན་པ་གཞལ་ཡས་ཁང་དང་མངོན་བྱང་ལྔའི་སྒོ་ནས་བསྐྱེད་དགོས་ཡ་དེ་རེད། དེའི་གོང་ལ་འགལ་རྐྱེན་འགོག་པའི་སྲུང་འཁོར་སྒོམ་དགོས་རེད། ཨ་ལི་དུ་བས་ད་ལྟ་སྟོང་པ་ཉིད་སྒོམ་པའི་སྐབས་ཡིན་ཙང་སྟོང་པ་ཉིད་སྒོམ་བསྡད་དུས་འགལ་རྐྱེན་བར་ཆད་འདྲ་པོ་བགེགས་འདྲ་པོ་རྩ་ནས་ཡོང་ས་ཡོད་མ་རེད། སྟོང་ཉིད་སྒོམ་བསྡད་དུས། ད་ཡང་ད་དུང་སྟོང་པ་ཉིད་དེ་ནས་མར་ཡང་ཅིག་གཞན་དག་སྒོམ་འགྲོ་དུས། གཞལ་ཡས་ཁང་རི་རབ་ཕྱི་དག་སྒོམ་འགྲོ་དུས་སྟོང་ཉིད་དེ་བ་རྒྱས་པ་འདྲ་པོ་དེ་འདྲ་དང་དབྱིངས་རུ་བྱུང་ན་ཡང་བར་ཆད་འདྲ་པོ་ཡོང་རྒྱུ་ཡོད་དང་དེ་འདྲ་ཡོད་རེད། བྱས་ཙང་སྲུང་འཁོར་སྒོམ་དགོས་རེད། ཨ་ལི་འགལ་རྐྱེན་འགོག་པའི་སྲུང་འཁོར། སྲུང་བའི་འཁོར་ལོ། སྲུང་འཁོར་དེ་ལ་རྡོ་རྗེ་ས་གཞིའི་ར་བ་གུར་བླ་རེ། དེའི་ཕྱི་ལོགས་ལ་མེ་རི་དང་མདའ་ཡི་དྲ་བ་ཇི་ལྟར་སྒོམ་དང་འཇིགས་བྱེད་དང་གསང་འདུས་གང་ག་གཅིག་པ་འདྲ་ཅིག་རེད། རེད་དེ་ནི་བསྐྱེད་སྟངས་འདྲ་གི་མ་རེད། འཇིགས་བྱེད་སྐབས་སུ་འབྱུང་བཞིའི་དཀྱིལ་འཁོར་དེ་སྔོན་ལ་བསྐྱེད་ཚར་རེད། ས་ཡི་དཀྱིལ་འཁོར་སུ་གྲུ་བཞི་དེ་རྒྱ་ཆེན་པོ་ཡིན་ཙང་དེའི་དབུས་སུ་སྣ་ཚོགས་རྡོ་རྗེ་བསྐྱེད། དེ་སྒང་ལ་སྲུང་འཁོར་སྒོམ། ཨ་ནི་སྲུང་འཁོར་འོག་ལ་དུར་ཁྲོད་ཀྱི་ས་གཞི་ཕར་ལྷག་དེ་ཡོད་རེད། བདེ་མཆོག་སྐབས་ལ་ཨ་ལི་སྲུང་འཁོར་སྒོམ་པ་ཡིན་ཙང་ག་གེ་ཡོད་མ་རེད། ནམ་མཁའ་སྟོང་པ་རེད། ནམ་མཁའ་སྟོང་པ་དེའི་ངང་ནས་སྲུང་འཁོར་སྒོམ་པ་ཡིན་དུས་ས་གཞི་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི། ནཱ་ད་ལས། རང་། ནཱ་ད་བྱས་བསྡད་ཡོད། ནཱ་ད་ལས་རང་འཁོར་ལོ་སྡོམ་པ་ཞལ་གཅིག་ཕྱག་གཉིས་པ་བྱས་པའི་སྐུ་ཞིག་མར་ཆད་ནས་ནཱ་ད་འོག་ལ་མར་ཐོན་ཡོང་དགོས་རེད། ནཱ་ད་ད་ལྟ་ཡོད་རེད། བར་སྣང་སྒང་ལ་ཡོད་རེད་དང་དེ་ལས་རང་གི་རང་འཁོར་ལོ་སྡོམ་པ་ཞལ་གཅིག་ཕྱག་གཉིས་བྱས་པ་ཅིག་པས། ནཱ་ད་ལས་མར་ཆད་ཡོང་ནས་ནཱ་དའི་འོག་ཚུར་མར་ཐོན་ཡོང་། ད་དེ་གི་ཞལ་ནས། ཞལ་བཞི་པའི་སྔགས་དེ་སྒྲོག་ཞལ་ནང་ལ་ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བས། སེ་གོལ་བརྡབས་ནས་ཞལ་ལ་ཐུག་སྟེ་ཨོཾ་ག་ན་ག་ན་བའི་བྱང་དེ་ཕྱོགས་བཞི་ལ་སེ་གོལ་བཞི་དེ་སྔགས་ཚན་བཞི་འདོན་དགོས་རེད། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བས་ཞེས་པ་རེད། ཞལ་བཞི་པའི་སྔགས་ཡང་ཟེར་རེད། ཧཱུྃ་བཞི་པ་ཡང་ཟེར་རེད། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བས་ཟེར་རྒྱུ་ཡོད་མ་རེད། ཕལ་ཆེ་བ་སུམྦྷ་ནི་སུམྦྷ་ནི་ཟེར་བསྡད་ཀྱི་འདུག་ནི་གཉིས་ཟེར་བསྡད་ཀྱི་འདུག་དེ་ཟེར་རྒྱུ་ཡོད་མ་རེད། དཔེ་ཆ་ནང་ཡོད་མ་རེད། དཔེ་ཆ་འདོན་པ་འདོན་མཁན་ཚོ་ར་བི་རི་བི་ཟེར་ཅིག་འདོན་གྱི་ཡོད་རེད། ཕལ་ཆེ་བ་ཁ་ལ་ཡོང་གི་ཡིན། ཨོཾ་སུམྦྷ་ཟེར་བ་གཅིག་རེད། ནི་སུམྦྷ་གཅིག་རེད། ཨོཾ་སུམྦྷ་ཟེར་དུས་གནོད་མཛེས་བྱས་པ་རེད། ནི་སུམྦྷ་ཟེར་ངེས་པར་གནོད་མཛེས་བྱས་པ་རེད། དོན་དག་རུ་དེ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བས། སེ་གོལ་འདུག་ཟེར་དུས་ནི་གཞན་མ་གི་གནོད་མཛེས་དང་ཕྱི་ལ་བསམ་བློ་གཏོང་དགོས་མ་རེད། དམིགས་པ་བྱེད་ཡག་དེ་ལ་ཞལ་ནས་འདོན་ཡག་སྔགས་དེ་གཟུགས་སུ་གྲུབ་ནས་པས་ཤར་གྱི་ངོས་ལ་པས་ཐག་རིང་པོ་གཅིག་ལ་ཡི་གེ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བས་ཡི་གེ་དེ་ཡི་གེ་ཁ་དོག་ནག་པོ་པ་ར་ཟིག་གི་པས་ཧ་ལམ་པས་གསེར་གྱི་ས་གཞི་ནས་ཚངས་པའི་འཇིག་རྟེན་ལ་ཐུག་བསྡད་མཁན། ཕར་རྒྱ་ཆེ་ཆུང་བས་འཛམ་བུ་གླིང་ལས་ལྷག་ཡག་ཅིག་གི་པས་རྒྱ་ཆེན་པོ། ཞེ་པོ་ཅིག་གི་སྔགས་དེ་རེ་ཅིག་གཟུགས་ལ་གྲུབ་སོང་བསམ་པ་བྱས། ད་སྔགས་དེ་ཚོ་ལས་འོད་ཟེར་འཕྲོས། སྔགས་ནག་པོ་དེ་འོད་ཟེར་ནག་པོ་འཕྲོས། རང་སྒྲ་སྒྲོག་ད་ཡང་། ག་ན་ག་ན་ཧཱུྃ་ཧཱུྃ་བས་སེ་གོལ་དེ་ལག་པ་གཡོན་མའི་མཐེབ་མཛུབ་ཀྱིས་བརྡབ་དགོས་རེད། འདུག་སེ་བརྡབ་རྒྱུ་ཡོད་མ་རེད། ནེ་རེ་ཅན་ཏག་ཏག་ཟེར་གི་རེད། དེ་མ་རེད། མཐེབ་མཛུབ་གཉིས་ཀྱིས་དེ་མཐེ་མོ་དང་མཛུབ་མོ་གཉིས་ཀྱིས་སྐད་དེ་ཞེ་དྲག་རྒྱག་གི་མ་རེད། དེ་ཡིན་འདུག་སེ་རེད། ཨོཾ་ག་ན་ག་ན་ཧཱུྃ་ཧཱུྃ་བས་བྱང་ངོས་ལ་ཕར་བརྒྱབ། བྱང་དུ་སྔགས་དེ་ཉིད་ཁ་དོག་ལྗང་གུ་ཟ། ད་དཔེ་ཆ་ནི་ལྟ་གི་ལྟ་གི་ཅི་ལྟ་ཡོད། སྔགས་དེ་ཁ་དོག་ལྗང་གུ་བྱས་ཏེ་ཡང་བྱང་གི་ངོས་ལ་པས་ཆེན་པོ་ཞེ་པོ་ཅིག་རང་སྒྲ་སྒྲོག་བྱས་འོད་ཟེར་ལྗང་གུ་འཕྲོས། ད་ག་ན་ག་ན་ག་ན་ཟེར་ཏེ་བཟུང་བཟུང་བྱས་པ་རེད་བ། ག་ར་ན་ཟེར་ཏེ་བཟུང་ཟེར། ལག་པ་གི་འཇུ་ཡག་གི་དོན་རེད། བགེགས་དེ་ཚོ་ཟིན་ཤོག་ཟེར་ཡག་གི་ཚོད་འདྲ་པོ་ཅིག་རེད་ད། བཟུང་བཟུང་ཟེར་ཡག་འདྲ་པོ་ཅིག་རེད། ད་གི་ཨ་ན་པ་ཡ་གི་ཨ་ན་པ་ཡ་མོ་སེ་གོལ་དེ་སྣ་ངོས་ལ་རྒྱབ་ངོས་དེ། སྔགས་དེ་ཉིད་ཁ་དོག་ལྔ་པོ་རང་སྒྲ་སྒྲོག་བསྡད་པ། ལཉྫ་གི་གཟུགས་དང་ཧ་གོ་ནི་ཡི་གེ་ལཉྫ་རྒྱ་གར་གྱི་ལཉྫ་དེ་བསམ་བློ་གཏོང་ནས་ཆོག་པ་རེད། དེ་མེད་ན་བོད་ཡིག་དབུ་ཅན་བསམ་བློ་གཏོང་དགོས་རེད། རང་ནཱ་ད་རེད། རང་ནཱ་ད་རེད་དེ་རང་གཉིས་པ་ཅིག་མར་ཆད་ནས་སེ་གོལ་དང་སྔགས་འདོན་མཁན་ཅིག་ཡོད་དང་ད་གི་ཨ་ན་ཡ་ཧོ་བྷི་ཡ་རཉྫ་ཧཱུྃ་ཧཱུྃ་ཕཊ། ཧཱུྃ་གཉིས་གཉིས་ཡོད་རེད་ད། ཧཱུྃ་ཧཱུྃ་ཕཊ། ཨ་ན་ཡ་ཧོ་བྷི་ཡ་རཉྫ་ཧཱུྃ་ཧཱུྃ་ཕཊ། ལྷོ་ལ་སེ་གོལ་བརྡབ། ཡང་སྔགས་དེ་ལྷོ་ལ་སྔགས་ཁ་དོག་སེར་པོ་ཅིག་སྒྲོག། སྲུང་འཁོར་དེ་ཡག་པོ་ཅིག་འོ་རེད་ད་གང་ཡིན་ནའི། སྔགས་དོན་ཆེད་བཤད་མི་དགོས་ཅིག་ད་སྔགས་དོན་མི་དགོས་ལོ། ཡི་གེ་དེ་བས་ཆེན་པོ་རང་སྒྲ་སྒྲོག་བསྡད་མཁན་རང་སྒྲ་སྒྲོག་ཡ་དེ་ཡས་པའི་འུར་སྒྲ་འབྲུག་སྟོང་ཕྲག་དུས་གཅིག་ཏུ་བསྒྲགས་པའི་བཟོ་འདྲ་པོ་ཧ་ཅང་གི་སྒྲ་ཆེན་པོ་པའི་ཞེད་སྣང་སློང་མཁན་འདྲ་པོ་པའི་སྒྲ་པའི་གང་མི་ཚད་ཀྱི་སྒྲ་རྫིག་པོ་གྲག་གོ་རེད། སྒྲ་དེ་ཡས་པའི། ཨོཾ་གི་ཨོཾ་བྱས་སྭཱཾ་གི་སྭཱཾ་བྷཱུ་གི་བྷཱུ་བྱས་རང་རང་སོ་སོའི་སྔགས་ཀྱི་སྒྲ་དེ་བསྒྲགས་ནས། སྒྲ་དེ་མཉམ་དུ་སྒྲ་དེ་གོ་རྒྱུ་ཚོར་རྒྱུ་མེད་པ་འདྲ་པོ་མ་ཡིན་པ་བང་བྱས་ལབ་ནས་ཨ་མཆོག་ཉན་པའི་གོ་དུས་སུམ་པ་འདི་སུམ་པ་སྔགས་གོ་རྒྱུ་ཡོད་མཁན་འོ་དེ་འདྲ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། ད་སྔགས་དེ་ལས་འོད་ཟེར་འཕྲོས། འོད་ཟེར་པའི་སྟེང་ཚངས་པའི་འཇིག་རྟེན་འོག་སྲིད་ཀྱི་ས་གཞི་ལ་ཐུག་གི་བར་དུ་འོད་ཟེར་གྱིས་ཁྱབ། རང་རང་གི་མདོག་ཅན་གྱི་འོད་ཟེར་འཕྲོས་ནས། འོ་ཡ། འོད་ཟེར་དེ་གི་སྟེང་ཚངས་པའི་འཇིག་རྟེན་འོག་སྲིད་ཀྱི་ས་གཞི་ལ་ཐུག་གི་བར་དུ་ཁྱབ་པའི་འོད་ཟེར་འཕྲོས། ད་འོད་ཟེར་དེ་རྣམས་ཡོངས་སུ་གྱུར་པ་ལས་སྲུང་འཁོར་གྱུར་པ་རེད། ད་འོད་ཟེར་དེ་རྣམས་ཡོངས་སུ་གྱུར་པ་ལས། ཨ་ནི། སྲིད་ཀྱི་ས་གཞི་ལ་ཐུག་པར་ཁྱབ་པར་གྱུར། ད་ག་ནི། སྔགས་འོད་ཟེར་དང་བཅས་པ་ཡོངས་སུ་གྱུར་པ་ལས། སྔགས་འོད་ཟེར་དང་བཅས་པ་ཡོངས་སུ་གྱུར་པ་ལས། ཤར་ནུབ་བྱང་ལྗོངས་ནང་མ་ལྷོ་ཟེར། ད་སྔགས་དེ་ཚོ་ཡོངས་སུ་གྱུར་པ་འོད་ཟེར་དང་བཅས་པ་ཚུར་འདྲེས་ནས་གཅིག་པ་བྱས་ནས། ཤར་ལ་བའི་རྡོ་རྗེ་བའི་ར་བ་ནག་པོ། བྱང་ལ་ལྗང་གུ། ནུབ་ལ་དམར་པོ། ལྷོ་ལ་སེར་པོ་བཅས་འདིར་སྲུང་འཁོར་རྡོ་རྗེ་ར་བ་དེ་གྲུ་བཞི་རེད། འཇིགས་བྱེད་དང་རྣལ་འབྱོར་མའི་སྐབས་སུ་སྒོར་སྒོར་རེད། མ་གཞི་བདེ་མཆོག་གི་སྲུང་འཁོར་དེ་རྒྱས་བསྡུས་རྒྱས་འབྲིང་བསྡུས་གསུམ་ཡོད་རེད། སྲུང་འཁོར་ཡག་པོ་སྒོམ་གི་ནི་བར་ཆད་ཀྱིས་ཚུགས་ཀྱི་མ་རེད། སྲུང་འཁོར་གཟབ་གཟབ་སྒོམ་དགོས་པ་བར་ཆད་ཀྱི་ཉེན་ཁ་ཆེན་པོ་བྱུང་ན་ཞག་པོ་བདུན་ཙམ་གྱི་རིང་ལ་སྲུང་འཁོར་རང་ལ་བས་གཟབ་གཟབ་ཅིག་སྒོམ། ད་ག་ནང་བཞིན་སྲུང་འཁོར་གྱི་ནང་ལ་ཁྲོ་བཅུའི་སྲུང་འཁོར་སྒོམ་ཆོག་རེད། ཁྲོ་བཅུའི་སྲུང་འཁོར་འཇིགས་བྱེད་སྐོར་ལ་ཁ་སང་འཇིགས་བྱེད་སྐོར་དུ་བཤད་པ་ཁྲོ་བཅུ་དེ་རེད། ད་རིང་ཡང་ཁྲོ་བཅུ་དེ་ཏོག་ཙམ་མིང་འདྲ་གི་མ་རེད། དོན་དག་གཅིག་པོ་རེད། རེད་དེ་ད་རིང་ཁྲོ་བཅུ་དེ་ལ་སྲུང་འཁོར་བདེ་མཆོག་གི་ཁྲོ་བཅུ་འདོན་གི་ཡིན་ན་ཆོ་ག་དེ་ཁ་ཁ་འདོན་མི་འདོན་ན་ཡོད་མ་རེད། རྒྱལ་བ་སྐལ་བཟང་གི་གསུང་ཅིག་ཡོད་རེད། ཁྲོ་བཅུ་ལ་སྔགས་ཡང་10་ཡོད་རེད། མ་འདྲ་བ་10་ཡོད་རེད། འཇིགས་བྱེད་སྐབས་སུ་ཁྲོ་བཅུ་ལ་སྤྱིར་བཏང་གི་སྔགས་གཅིག་འདོན་རྒྱུ་རེད། དེ་འདྲ་ཡོད་རེད་དེ་ད་ཚུར་དགོས་པ་བྱུང་ན་དེ་འདྲ་རེད། སྲུང་འཁོར་འདི་གསང་བདེ་འཇིགས་གསུམ་ཀ་གི་སྲུང་འཁོར་དེ་ལ་སྒོམ་རྒྱུ་ཡོད་རེད། སྲུང་འཁོར་གཅིག་གི་ནང་ལ་གཅིག་བསྒོམས་ནས་བས་མ་འདུ་བ་བྱས་བདག་བསྐྱེད་རིམ་པ་རིམ་པ་བཏོན་ཡག་དེ་འདྲ་གི་ལུགས་སྲོལ་ཡོད་རེད་དེ་ད་དེ་འདྲ་མང་པོ་མི་དགོས་པ་བྱས་སྲུང་འཁོར་དེ་ཡང་སྙིང་ཕར་ལྟ་གི་ན་རྡོ་རྗེ་ཆེན་པོ་གཅིག་གི་བས་64། ཕྱོགས་རེ་རེ་ལ་རྡོ་རྗེ་64། ད་རྡོ་རྗེ་64་རྡོ་རྗེ་སེང་རེའི་སེང་ལ་ཡང་རྡོ་རྗེ་ཆུང་བ་གི་རྩ་བརྒྱབ། དེའི་སེང་ལ་ཆུང་བ་དེའི་སེང་ལ་ཐ་མ་རྡུལ་ཕྲན་ཚུན་ཆད་རྡོ་རྗེ་བྱས་ནས་ཨ་ནི་བས་གཅིག་གི་སེང་ལ་གཅིག་རྩ་བརྒྱབ་འདུག་སེ་ཐུག་ནས་ཤེལ་ནང་བཞིན་གྱི་འཇམ་པོ། ཕར་རྒྱང་རིང་ནས་བལྟས་ན་རྡོ་རྗེ་ཆེན་པོ་རེད་དེ་གི་འཁྲིས་ལ་ཕར་ཙམ་ལ་རྡོ་རྗེ་ཆུང་བ་ཚོའི་རིགས་ཡོང་མཁན། འོ་དེ་འདྲ་རེད་དོ། སྲུང་འཁོར་རྡོ་རྗེ་ར་བ་གྲུ་བཞི་བྱས། ད་ག་ནང་བཞིན་ས་གཞི་དེ་གྲུ་བཞི་བྱས། ར་བ་གྲུབ་པ་དང་དུས་མཉམ་དུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ། རྡོ་རྗེ་ས་ཡི་ར་བ་གྲུབ་པ་དང་དུས་མཉམ་དུ་དཀྱིལ་ཏག་ཏག་དེ་ལ་ཡི་གེ་ཧཱུྃ་ཆེན་པོ་གཅིག་བྱས། ཧཱུྃ་དེ་ཡོངས་སུ་གྱུར་པ་ལས་སྣ་ཚོགས་རྡོ་རྗེ་བྱས་པ་རེད། ཡང་སྣ་ཚོགས་རྡོ་རྗེ་ཕར་ཉལ་སྡོད་མཁན། ཤར་གྱི་ར་ནག་པོ། བྱང་གི་ར་ལྗང་གུ། དབུས། ནུབ་ཀྱི་ར་དམར་པོ། ལྷོ་ཡི་ར་སེར་པོ་ཁོ་རང་ནང་བཞིན་གྱི་མདོག་ཁ། འོ་དེ་ལ་ཕར་རྡོ་རྗེ་སྣ་ཚོགས་གཅལ་དུ་བཀྲམ་ནས་ཡང་རྡོ་རྗེ་ཆེན་པོ་གཅིག་གིས་64་64་64་བཀྲམ་ནས་བའི་འོག་གི་ཞྭ་ལ་འདྲ་པོ་དེ་བའི་སྣ་ཚོགས་རྡོ་རྗེ་བྱས། ཧཱུྃ་ལས་སྣ་ཚོགས་རྡོ་རྗེ་བྱས། ཧཱུྃ་འདི་ཧཱུྃ་ནག་པོ་རེད། ཧཱུྃ་ནག་པོ་དེ་ལས་འོད་ཟེར་འཕྲོས་ནས་འོད་ཟེར་དེ་རྡོ་རྗེ་ར་བ་ནང་ལ་ཡར་འགྲོ་བ་ཅིག་རེད་བ། འོད་ཟེར་ནང་ལོགས་ལ་ཡར་འགྲོ་ནས་བའི་ཕར་ལུས་པའི་བཟོ་འདྲ་པོ་བྱས་ནས་ཕྱི་ལོགས་ལ་མདའ་ཡི་དྲ་བ། རྡོ་རྗེ་གུར་དེ་ཡང་ཧཱུྃ་དེ་གི་འོད་ཟེར་ལས་གྲུབ་པ་རེད། ཡར་བྱས་རྡོ་རྗེ་གུར། གུར་གྱི་འོག་ར་བའི་སྟེང་དུ་རྡོ་རྗེ་བླ་བྲེ། རྡོ་རྗེ་བླ་རེ་ཟེར་ཡ་དེ་བླ་རེ་ནི་རེ་མ་རེད། ནི་རེ་ཤམ་བུ་བཏགས་བཞག་ཡ་མ་རེད། ཐོག་བཀལ་བཞག་པ་དེ་རེད། ཐོག་རང་རེད། ད་ཕྱི་ལོགས་ཀྱི་མདའ་ཡི་དྲ་བ་དེ་ནི་མདའ་རང་རེད། མདའ་གི་མདེའུ་གང་ག་ལོ་རྡོ་རྗེ་རྩེ་ལྔ་རེད། མདའ་ཡི་དྲ་བ་ཕེབས་སྤོ་ལུགས་དེ་མདའ་དེ་ཁ་ཁ་ལ་བསྡད་པ་མ་རེད། འགྲོ་བསྡད་པ་རེད། དཔེ་དེ་སྟེང་འོག་ཕྱོགས་མཚམས་ཚང་མར་རྒྱུགས་ནས་སུ་འདྲ་ཅིག་སླེབས་ནས་དེ་ཡི་ཕོ་ཨི་ཁུང་ཕིག་ཤོར་གི་རེད། མདའ་དེ་ཕྱི་ལོགས་ནས་སྟེང་ལ་ཡར་འགྲོ་གི་རེད། མར་འོག་ལ་འགྲོ་གི་རེད། ཕྱོགས་དང་ཕྱོགས་མཚམས་ག་པར་ཡིན་ས་མདའ་མང་པོ་ཡིན་ཙང་འཁྲུག་བསྡད་གི་རེད། ད་མདའ་ཡི་དྲ་བ་དེ་འོད་ཟེར་ཡར་ལུག་ནས་མདའ་ཡི་དྲ་བ་བྱས། དེ་ནས་འོད་ཟེར་དེ་གི་གུར་བྱས། དེ་ནས་འོད་ཟེར་གི་བླ་རེ་བྱས། འོ་ད་རྡོ་རྗེ་ས་གཞི་ར་བ་གུར་བླ་རེ་དེ་ཚོ་གང་ག་ལོག་པས་གཅིག་བྱས་ཕ་གཅིག་གིས་གཅིག་ལ་ཕ་ཞོན་འདྲ་པོ་དེ་བསྐུལ་ནས་སུབ་འདྲ་པོ་རྩ་ནས་མེད་པ་དུམ་བུ་གཅིག་དུམ་བུ་གཅིག་ཟེར་དུས་ལྷུ་འདྲ་པོ་རྩ་ནས་སྟོན་རྒྱུ་མེད་མཁན་གཅིག་རེད། ང་ཚོ་ཤིང་བཟོ་གི་ཤིང་བཟོ་བཞག་ཡོད་ན་ཕ་ལྕེ་ལེ་འདྲ་པོ་བསྒྲིགས་ནས་ལྷུ་སྟོན་རྒྱུ་ཡོད་རེད། ད་དུམ་བུ་ཁ་ཁ་རེད་བ། དུམ་བུ་བསྒྲིགས་བཞག་པ་རེད། རྡོ་རྗེ་ས་གཞི་ར་བ་གུར་བླ་རེ་ཚོ་ལ་དུམ་བུ་བསྒྲིགས་བཞག་པ་མེད་པ་གཅིག་གིས་ལུག་རྒྱག་བཞག་པའི་བཟོ་འདྲ་པོ་གཅིག་དེ་ནས་ལྟོ་བ་ཚེ་ལེན་གི་ཡིན་ནའི་ཁོ་རང་ཡོངས་རྫོགས་ལས་པའི་བཀྱག་འགྲོ་ན་མ་གཏོགས་ལྷུ་འདྲ་པོ་རྩ་ནས་ལེན་ཡ་མེད་མཁན་ཅིག་རེད། དེ་ནས་རྡོ་རྗེ་ས་གཞི་ར་བ་གུར་བླ་རེ་དང་བཅས་པ་པའི་དུམ་བུ་གཅིག་ཏུ་གྱུར་འདི་ཧ་ཅང་གི་དྲག་པོ། བསྐལ་པའི་མེ་དང་བསྐལ་པའི་རླུང་གིས་ཁོ་ར་ལ་འགུལ་སྐྱོད་རྒྱག་མི་ཐུབ་མཁན། ཆུ་བསིལ་ཆུ་བའི་ཆུ་ཐིགས་པ་བཅས་དེ་ནང་ལ་ཡོང་ས་མེད་མཁན། རླུང་བསིལ་པོ་བཅས་ཡོང་ས་མེད་མཁན། ད་ཡང་རྡོ་རྗེ་ར་བ་གུར་ཕྱི་ལོགས་ལ་ཕར་མེ་འབར་ནས་ཁོ་རང་ལ་ཕར་མེ་དཔུང་མེ་ཁ་དོག་སྣ་ལྔ། དཀར་སེར་དམར་ལྗང་སྣ་ཁུ་ཁ་དོག་སྣ་ལྔ་གི་མེ་དཔུང་དེ་དཔག་ཚད་མང་པོ་མཐའ་དང་ཕྱོགས་དང་པའི་ཚད་མེད་པ་ཕར་འབར། ད་མདའ་དེ་མདའ་ཡི་དྲ་བ་མེ་སེང་དུ་གྱུར་བསྡད་པ་རེད། ད་བྱིན་གྱིས་བརླབས། ཨོཾ་བཛྲ་བཛྲ་བྷ་ཝ་བཛྲ་བནྡྷ་ཧཱུྃ་ཟེར་དུས། ཡིན་པ་ཡོད་ད། མ་རེད། དང་པོ་དེ་དེ་ཡིན་པ་ཡོད་ད། མ་རེད། མཻ་ཏི་བཛྲ་ཧཱུྃ་ཟེར་ཡ་དེ་ཅི་རྡོ་རྗེ་ས་གཞི་བཅིང་བ་རེད། ས་གཞི་བྱིན་གྱིས་བརླབས་པ་རེད། ད་མེ་ག་རེ་མེ་པྲ་ཀ་ར་རེད་པས། མ་རེད། བཛྲ་ཀ་ར་པྲ་ཀ་ར་ཧཱུྃ། པཾ་ཧཱུྃ་ཟེར། པཾ་ཟེར་ཡ་དེ་ཁོ་རའི་མིང་ཡིག་དང་པོ་རེད། པཾ་ཧཱུྃ་ཟེར་དུས་ར་བ་ར་བ་བྱིན་གྱིས་བརླབས་པ་རེད། པྲ་ཀ་ར་ཧཱུྃ་པཾ་བཛྲ། པཉྩ་ར་ཧཱུྃ་པཾ་ཧཱུྃ་ཡིན་པ་རེད་པས། མ་རེད། པཉྩ་ར་ཧཱུྃ་པཾ་ཧཱུྃ་ཟེར་དུས། གུར་ཡིན་པ་རེད། གུར་བྱིན་གྱིས་བརླབས་པ་རེད། བཛྲ་བི་དྷཱ་ན་ཧཱུྃ་ཁཾ་ཧཱུྃ་ཟེར། བི་དྷཱ་ན་ཟེར་ཡ་དེ་བླ་རེ་གི་མིང་རེད། བི་དྷཱ་ན། ཁཾ་ཟེར་ནམ་མཁའི་མིང་རེད། སྟེང་ལ་ཡོད་ཡིན་ཙང་བྱས་པ་རེད། མིང་ཡིག་དང་པོ། བཛྲ་ས་ར་ཛྭ་ལ་ཏྲཾ་ས་ཏྲཾ་རེད་པས། མ་རེད། ས་ར་ཟེར་ཡ་དེ་སེ་ར་གཏོང་ཡག་གི་ཚོད་རེད་པ་དེ་རེད། མདའ་ཡི་དྲ་བ་རེད། མདའ་ཡི་དྲ་བ་སྟེང་འོག་ཕྱོགས་མཚམས་སེ་ར་གཏོང་བ་རེད་པ་རྒྱུག་དེ་ཡོད་ཙང་མདའ་ཡི་མིང་དེ་རེད། བཛྲ་ས་ར་ཧཱུྃ་ཏྲཾ་ཟེར། མདའ་ཡི་དྲ་བ་བྱིན་གྱིས་བརླབས། བཛྲ་ཛྭ་ལ་ཨ་ན་ལ་རཀྵ་ཧཱུྃ་ཧཱུྃ་ཧཱུྃ། དེ་མེ་དཔུང་བྱིན་གྱིས་བརླབས། མེ་ལ་ཛྭ་ལ་ཟེར་ན་འབར་བ་རེད་པ། ཛྭ་ལ་ཟེར་ཡ་འབར་བའི་དོན་རེད། Protective something. སྔགས་དྲུག་ཡོད་རེད། ཡང་སྙིང་སྔགས་འདོན་ཡ་དེ་སྔགས་དྲུག་གི། ས་གཞི། ར་བ། གུར། བླ་རེ། མེ་རི། མདའ་ཡི་དྲ་བ་བཅས་དྲུག་བྱིན་གྱིས་བརླབས་པ་རེད། བྱིན་གྱིས་བརླབས་ལུགས་ག་འདྲ་རེད་ཟེར་ན། ད་གིན་སྲ་ཞིང་བརྟན་པ་པའི་གང་མི་ཚེ་རྡོ་རྗེ་རང་བཞིན་དུ་དྲུག་ཡོད་རེད་དེ། ད་ལྟ་སྔགས་འདི་བརྗོད་པའི་སྒང་ལ་གང་ག་ལོ་བདེ་སྟོང་གི་རང་བཞིན་དུ་གྱུར་སོང་བསམ་པ་བྱེད་དགོས་རེད། ད་ཡང་བརྗོད་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བའི་ཟེར་ཡ་དེ་སྔགས་བཞི་འདོན་ནས་སེ་གོལ་གཏོགས་ཀྱི་ཡོད་རེད། སྔགས་ཚར་བཞི་ཚར་གཅིག་འདོན་ནས། དེ་ལ་བཤད་ཚུལ་མི་འདྲ་བ་རེད། གཅིག་བྱས་དུས་ནི་སྔར་གྱི་བྱིན་གྱིས་བརླབས་པའི་སྲུང་འཁོར་དེ་བརྟན་པོ་བྱེད་ཡག་གི་བརྟན་བྱེད་ཡིན་གསུང་ཡག་ཡོད་རེད། གསུང་ཚུལ་གཅིག་ལ་ནི། བརྟག་མི་དགོས་པའི་རིག་སྔགས་ཡིན་གསུངས་ནས་བགེགས་ལྷག་མ་བྲོས་འགྲོ་མཁན། སྲུང་འཁོར་སྒོམ་དུས་ཕྱི་ལོགས་ཡོད་བསྡད་པའི་བགེགས་ལྷག་བསྡད་པ་དེ་ཚོ་ད་བྲོས་འགྲོ་གི་རེད་པ། བྲོས་འགྲོ་མཁན་དེ་ཚོ་ཤི་འགྲོ་གི་ཡོད་རེད། ད་སྔགས་དེ་བརྗོད་ཙང་སྔགས་དེ་བརྗོད་ནས་བགེགས་ཤི་ཨ་འགྲོ་མི་འགྲོ་བགེགས་ལྷག་བསྡད་ཨ་ཡོང་མི་ཡོང་གི་བརྟག་དཔྱད་རྩ་ནས་བྱེད་མི་དགོས། དེ་ཤི་རྒྱུ་ངེས་པ་རེད་ཟེར་བརྟག་མི་དགོས་པའི་རིག་སྔགས་གསུངས་ཡོད་རེད། ད་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་ཧཱུྃ་ཟེར་སྔགས་དེ་གཡོན་སྐོར་བྱས་སྔགས་ཚན་བཞི་དེ་འདོན་ཚར་སོང་ན་སྲུང་འཁོར་ཚར་རེ་རེད། ཚར་དུས་སྲུང་འཁོར་འདོན་མཁན་གྱི་བདེ་མཆོག་ཞལ་གཅིག་ཕྱག་གཉིས་དེ་ནཱ་ད་ལ་ཡར་འཐེན་བཞག་དགོས་རེད། ད་གིན་ནཱ་ད་དེ་མར་ཆད་པ་རེད་བ། ད་ཡར་ནཱ་ད་ལ་འཐེན། ནཱ་ད་མ་གཏོགས་ཡོད་མ་རེད། ད་སྲུང་འཁོར་རྒྱས་པ་གཅིག་གིས་ནི་ཕུར་གདབ་བྱེད་རྒྱུ་ཡོད་རེད། ཕུར་གདབ་བྱས་ནས་ཡང་ཁྲོ་བོ་བཅུའི་སྲུང་འཁོར་བསྒོམ། འབྲུ་ལ་བཀའ་ཡི་འཁོར་ལོ་སེར་པོ་བཅས་ཁྲོ་བོ་བཅུ་བཀོད། ཁྲོ་བོ་བཅུ་བཀོད་ཚར་ཁྲོ་བོ་བཅུ་གི་ཕྱོགས་ཕྱི་རོལ་དུ་འབྲུབ་ཁུང་། འབྲུབ་ཁུང་བཅས། བགེགས་ཀྱི་གཙོ་བོ་ཆོས་སྐྱོང་ནག་ཕྱོགས་པ་ཆོས་སྐྱོང་15་བཀུག་འབྲུབ་ཁུང་ནང་བཅུག་ཕུར་བུ་བཏབ། ད་དེ་དགའ་རབ་ཡོད་རེད། ད་དེ་རིང་འདི་འདོན་ཆ་ལས་ཡོད་མ་རེད། ད་མ་བྱས་ནས་འགྲིག་གི་རེད། མ་བྱས་ནས་འགྲིག་ཡོད་རེད། དུས་རྒྱུན་འདོན་གི་ཡོད་མ་རེད། ལཱུ་ཡི་པའི་ལུགས་ཀྱི་བདག་བསྐྱེད་བླ་མ་བརྒྱུད་པའི་གསུང་ཡག་དེ་ནང་ལ་ཕུར་གདབ་འདོན་པ་ནང་ལ་ཡོད་ཙང་བདག་བསྐྱེད་འདོན་རིང་ཆེད་དུ་འདོན་བསྡད་པ་རེད། འདོན་དགོས་ཅིག་རེད་བ། ཡིག་དཔེ་ཆ་འདི་བྲིས་ཤག་རེད། མ་འདོན་ནི་ཆད་སྐྱོན་ཡོད་མ་རེད་དེ། དེ་ཡང་ཁོ་རང་ནི་ཡོད་ཙང་ཚོགས་ལ་འདོན་དུས་འདོན་བསྡད་ཀྱི་རེད། བགེགས་གཙོ་བོ་ཆོས་སྐྱོང་10་རེད། ཆོས་སྐྱོང་10་བཀུག་གི་དགོས་ཡ་དེ་ཆོས་སྐྱོང་10་ལ་ཁ་སང་སྔོན་འགྲོ་གཏོར་མ་ཕུལ་ས་ཆོས་སྐྱོང་10་དེ་ཆོས་སྐྱོང་དཀར་ཕྱོགས་པ་རེད། བགེགས་ཀྱི་གཙོ་བོ་ཆོས་སྐྱོང་10་དེ་ཆོས་སྐྱོང་ནག་ཕྱོགས་པ་རེད། ཆོས་སྐྱོང་ནག་ཕྱོགས་པ་ཆོས་སྐྱོང་དེ་གཙོ་བོ་བཀུག་ཡོང་དུས་འཁོར་དང་བཅས་པ་བཀུག་ནས། ཨ་ནི། འདི་བྱས་པར་ཕུར་གདབ་བྱས་དུས་འབྲུབ་ཁུང་ནང་བཅུག་ནས་འབྲུབ་ཁུང་སོགས་ཧོམ་ཁུང་། ཕྱོགས་མཚམས་བརྒྱད་ལ་ཧོམ་ཁུང་བརྒྱད། སྟེང་གི་ཆོས་སྐྱོང་བཅུག་ས་དེ་ཤར་གྱི་མདུན་དེ་བྱས། འོག་གི་ཆོས་སྐྱོང་བཅུག་ས་དེ་ནུབ་ཀྱི་རྒྱབ་དེ་བྱས་ནས་ཆོས་འབྲུབ་ཁུང་10་བྱས། དེ་ནང་ལ་མར་བཅུག་ནས་ནི། ཡང་ཨེ་ཕུར་བུ་སྤྲུལ། ཆོས་སྐྱོང་། སྟོད་ཁྲོ་བོ་ཡིན་པ་ལ་སྨད་ཕུར་བུ་གཟུགས་ཅན་གྱི་ཕུར་བུ་16་ཆོས་སྐྱོང་ཚོ་མགོ་ལ་བཙུགས། ཨ་ནི་ཡང་ཁྲོ་བོ་གི་ཕྱག་ནང་ལ་ཐོ་བ་ཁྱེར་མེད་ཙང་ག་ག་ག་ཏ་ག་ཏ་སོགས་པ་མ་འདོན་ནི་ཁྲོ་ཕུར་བུ་བརྡུངས་ནི་མགོ་ལ་མ་ཡི་གུང་པིག་ནི་ས་པས་མ་བཏོན་ནི་ས་ཐིག་གང་ལ་མ་ཕོག་ནི་མ་འགྲོ་བཞག་རྒྱུ་རེད། དེ་འདྲ་གི་ཕུར་གདབ་བྱེད་དགོས་རེད། ཕུར་གདབ་བྱེད་ཀྱི་ཡོད་ན་ད་ཚང་ཚང་འདོན་དགོས་ཀྱི་རེད། དང་ང་ཚོ་ལོ་ཡི་བར་ན་འདོན་དུས་ཕུར་གདབ་བྱེད་དུས། ཆོས་སྐྱོང་རང་རང་སོ་སོ་བརྒྱ་བྱིན་དང་པའི་ཚངས་པ་དང་ཉི་མ་དང་ཟླ་བ་དང་དེ་འདྲ་གི་རྣམ་པ་ཅན་དུ་བཅུག་ན་ཚུགས་ཆ་ཆེ་བ་ཡོད་རེད། དེ་མ་བྱས་པ་བྱས་ངོ་བོ་ཆོས་སྐྱོང་ནག་ཕྱོགས་པ་ཡིན་པ་ལ་རྣམ་པ་ལིང་ག་གི་གཟུགས་ཀྱི་འདྲ་པོ་བྱས་མ་བཅུག་ནས་མགོ་ཤོག་ལོ་བཅུག་ནའི་འགྲིག་གི་རེད། མགོ་ལ་བ་སྤྱི་གཙུག་ནས་ཕུར་བུ་བཏབ་ནས་མ་བཏབ་བཞག་ནའི་འགྲིག་གི་རེད། ཨ་ནི་ཏོག་ཚུགས་ཆ་ཆུང་བ་ཡོད་རེད། ལེགས་པར་འདོན་དགོས་བྱུང་ན། གསང་འདུས་ནང་ལས་ད་ག་རེད། གསང་འདུས་འདོན་དུས་ག་ག་ག་ཏ་ཡ་ག་ཏ་ཡ་ཟེར་ཡ་དེ་འདི་བྱེད་ཀྱི་རེད། ཕལ་ཆེར་གསང་འདུས་བདེ་མཆོག་གཉིས་ལ་ཚར་གཅིག་ལ་ཚར་10་འདོན་གྱི་རེད། གཅིག་ལ་ཚར་གསུམ་ལས་འདོན་གྱི་མ་རེད། དོན་དག་གཅིག་པ་རེད། ད་འདོན་སྟངས་འདྲ་པོ་དེ་ཚོགས་ལ་ཡིན་ན་ག་ག་ག་ཏ་ཡ་ག་ཏ་ཡ་ཟེར་ལམ་སང་ཁ་པར་བྱས་ནས་ངག་འདོན་བྱེད་ཀྱི་འདུག་ཚར་10་འདོན་གྱི་ཡོད་རེད། མཉམ་དུ་བཏོན་ནས་ཚར་གསུམ་འདོན་ནས་བཞག་གི་ཡོད་རེད། བརྒྱུད་པའི་ཞལ་འདོན་གསུང་སྟངས་དེ་རེད། ཚར་གསུམ་འདོན་ནི་ག་རེ་རེད་ཟེར་དུས་ཚར་གསུམ་ཚར་གཅིག་འདོན་དུས། ཤར་དང་ལྷོ་དང་ནུབ་དང་བྱང་བཞི་པོ་དེ་ལ་ཕྱོགས་བཞི་ལ་བཏབ་བཞག་པ་རེད། ཚར་གཅིག་འདོན་དུས་ཨ་ནི་ཤར་ལྷོ་ལྷོ་ནུབ་ནུབ་བྱང་མཚམས་བཞི་ལ་གཡས་སྐོར་བྱས་ཕྱོགས་བཞི་ལ་གཡོན་སྐོར་བྱས་བཏབ་བཞག་པ་རེད། ཚར་གཅིག་པོ་དེ་གི་སྟེང་འོག་གི་ཆོས་སྐྱོང་གཉིས་པོ་ལ་བཏབ་བཞག་གསུམ་གྱི་འགྲིག་ཡ་དེ་དེ་རེད། ཚར་10་འདོན་པ་ཡིན་ན་ཨ་ནི་ཆོས་སྐྱོང་སོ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 ་10་བྱས་ནས་ཕྱོགས་10་ཆ་ལ་བཏབ་དགོས་ཀྱི་ཡོད་ཡིན་པ་རེད། ད་དེ་ཚོ་དེ་སྤྲོས་བཤད་རེད། ད་རིང་འདི་ནང་ལ་འདོན་པ་ལས་ཡོད་མ་རེད། འདོན་གི་ཡོད་མ་རེད། འདོན་ཐུབ་ཀྱི་ཡོད་མ་རེད། མང་པོ་རེད། འདོན་རྒྱུ་མང་པོ་ཡོད་རེད། ད་ཨ་ལས་སྲུང་འཁོར་དེ་གས་འགྲིག་པ་བྱེད་ཡ། དེ་གས་ཆ་ཚང་འཇོག་རོགས། གང་ག་འཇོག་རོགས། གང་ག་འཇོག་རོགས། འཇོག་མང་པོ། ད་འདི་མང་པོ་དེ་འདྲ་ཡོད་རེད་ཟེར་ཏེ། སྲུང་འཁོར་དང་འདི་ཕུར་གདབ་ཅི་ལ་བྱས་ན་དེ་འདྲ་ཡོད་རེད་དེ་ལུས་པའི་བདག་བསྐྱེད་འདོན་ནི་འདོན་དགོས་རེད་མ་གཏོགས་དེ་རིང་འདི་ལ་སྲུང་འཁོར་འདོན་ཆ་ནང་ལ་འདོན་དེ་ཆོག་རེད་དེ་ཡོད་ཡོད་མ་རེད་ད་ང་ཚོ་འཇོན་གི་མ་རེད། འདོན་པ་མང་རུང་རེད་ཡོད་ཤག